ཁ་སང་ཕྱི་ཟླ་6་པའི་ཚེས་30་རེས་གཟའ་ཕུར་བུ་ཉིན་གྱི་ཕྱི་དྲོ་ཙམ་ལ་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་དང་ཁོའི་བཟའ་ཟླ་ཕེང་ལི་ཡོན་གཉིས་ལྕགས་ལམ་ཐོག་ལ་བསྡད་ནས་ཧང་ཀང་གི་ཤིས་ཇོ་ལུང་ས་ཚིགས་སུ་འབྱོར་ཏེ། ཧང་ཀང་སྤྱི་ཁྱབ་འགན་འཛིན་ལྕམ་ཁེ་རི་ལམ་ལ་སོགས་པས་ཕེབས་བསུ་ལ་བཅར་ཡོད་ཅིང་། ཞི་ཅིན་ཕིང་ཁོས་དེ་རིང་ཕྱི་ཟླ་7་པའི་ཚེས་1་སྟེ་ཧང་ཀང་དེ་བཞིན་རྒྱ་ནག་སྐམ་ས་ལ་རྩིས་སྤྲོད་བྱས་ཏེ་མི་ལོ་25་འཁོར་བའི་དུས་དྲན་གྱི་དབུ་འབྱེད་མཛད་སྒོ་དང་། སྐབས་དྲུག་པའི་ཧང་ཀང་སྤྱི་ཁྱབ་གསར་པ་དང་དཔོན་རིགས་ཚོའི་དམ་འབུལ་མཛད་སྒོའི་ཐོག་ཏུ་མཉམ་ཞུགས་བྱས་ཡོད་པ་རེད། 一国两制是经过实践反复检验了的。 རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པའི་སྲིད་བྱུས་ནི་ལམ་ལུགས་ཡག་པོ་ཞིག་དང་གསོན་ཤུགས་ཆེན་པོ་ཡོད་པ་ཞིག་ཡིན་པ་དེ་འདས་པའི་ལོ་འགའ་ཤས་ཀྱི་དོན་རྐྱེན་མང་པོ་ཞིག་ལས་ར་འཕྲོད་བྱུང་ཡོད་པ་མ་ཟད། འབྱུང་འགྱུར་སྲིད་བྱུས་དེས་ཧང་ཀང་ལ་ཞི་བདེ་གཏོང་རྒྱུ་ཡོང་ཡ་དང་ཧང་ཀང་སྤུན་ཟླ་ཚོའི་བདེ་སྐྱིད་འཚོ་བར་ཁག་ཐེག་ལེགས་པོ་བྱེད་ཐུབ་ཀྱི་རེད་ལ། ཧང་ཀང་ཕྱོགས་ནས་ཀྱང་རྒྱ་ནག་རྒྱལ་ཁབ་དེ་གཏུམ་སྤྱོད་ཅན་དུ་ཆགས་རྒྱུར་མཛད་རྗེས་ཆེན་པོ་འཇོག་ཐུབ་ཀྱི་རེད་ཅེས་བརྗོད་འདུག་དེ་ཡང་རོའི་ཊར་གསར་ཁང་ནས་གནས་ཚུལ་སྤེལ་གསལ་ལ། དེ་སྔོན་2017་ལོར་ཞི་ཅིན་ཕིང་ཧང་ཀང་ནང་དུ་འབྱོར་སྐབས། ས་གནས་ཀྱི་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། ཡིན་ནའི་དེ་རིང་ཁ་སང་གནས་བབ་ལ་འགྱུར་ལྡོག་ཆེན་པོ་ཕྱིན་ཏེ། ད་ལན་ཞི་ཅིན་ཕིང་ཧང་ཀང་དུ་ཡོང་དུས། ཧང་ཀང་སྲིད་གཞུང་གིས་བདེ་འཇགས་དང་ཉེན་སྲུང་སྐོར་ལ་སྔ་ས་ནས་གྲ་སྒྲིག་ཨང་གསར་བྱས་ཡོད་པ་མ་ཟད། དེ་སྔོན་ཧང་ཀང་ནང་གི་ཆབ་སྲིད་པ་དང་དམངས་གཙོ་དོན་གཉེར་གྱི་གཙོ་བོ་དག་བཙོན་འཇུག་བྱས་ཚར་ཡོད་པ་དང་། ཡང་ན་འགའ་ཤས་ཤིག་ད་ལྟ་ཕྱི་ཡི་རྒྱལ་ཁབ་ཁག་ནང་དུ་བྲོས་བྱོལ་དུ་ཕེབས་ཚར་བ་རེད། དེ་བས་སྲིད་དོན་ཉམས་ཞིབ་པ་འགའ་ཤས་ཤིག་གིས་ད་ལན་ཞི་ཅིན་ཕིང་ཧང་ཀང་ལ་འབྱོར་བ་དེ་ནི། གཙོ་བོ་ཧང་ཀང་ནང་དུ་རྒྱ་ནག་དམར་ཤོག་ལ་ངོ་རྒོལ་བྱེད་མཁན་ཚོས་གཙང་སེལ་བྱས་ཡོད་པ་ཞིག་དང་། ཧང་ཀང་དེ་ཕྱོགས་ཡོངས་ནས་པེ་ཅིན་གྱི་སྟངས་འཛིན་འོག་ཏུ་ཚུད་ཚར་ཡོད་པའི་བརྡ་ལན་སྤྲོད་སྟངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་དབྱིན་ཇིའི་སྲིད་གཞུང་གིས་སྤེལ་བའི་གཞི་གྲངས་ལས། པེ་ཅིན་གྱིས་ཧང་ཀང་ལ་དམིགས་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ནས་འདས་པའི་ལོ་གཉིས་ཙམ་གྱི་རིང་ལ། ཧང་ཀང་བ་ཉུང་མཐའ་ཡང་མི་100000་ལྷག་ཙམ་གྱིས་དབྱིན་ཡུལ་ནང་དུ་གནས་སྤོས་བྱས་འདུག་འདས་པའི་དུས་ཡུན་རིང་པོ་ཞིག་གི་རིང་ལ་ཧང་ཀང་ནང་དུ་ལོ་ལྟར་སྤྱི་ཟླ་7་པའི་ཚེས་1་སྟེ་ཧང་ཀང་དེ་རྒྱ་ནག་སྐམ་ས་ལ་རྩིས་སྤྲོད་བྱས་པའི་ཉིན་མོ་ལ། ཧང་ཀང་མི་མང་གིས་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བའི་ལུགས་སྲོལ་དེ་བཞིན་རྒྱུན་ཆད་མྱོང་མེད་ཀྱང་། ད་ལོར་ཧང་ཀང་སྲིད་གཞུང་གིས་ཏོག་དབྱིབས་ནད་དུག་འགོག་སྲུང་སོགས་ལ་ཁ་གཡར་ནས་བདེ་འཇགས་སྐོར་གྱི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པས། ད་ལོ་སྔར་སྲོལ་ལྟར་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཁག་པོ་རེད་འདུག་གཞན་ཡང་ཧང་ཀང་གསར་ལམ་ཁག་ནས་གནས་ཚུལ་སྤེལ་གསལ་ལ། རེས་གཟའ་ལྷག་པའི་ཉིན་གྱི་བར་ཧང་ཀང་སྲིད་གཞུང་གིས་ཉུང་མཐའ་ཡང་གསར་ཁང་བདུན་གྱི་གསར་འགོད་པ་དང་རྒྱལ་སྤྱིའི་གསར་འགོད་པ་ཁྱོན་13་ཙམ་ཞིག་ལ་ད་ལན་དུས་དྲན་གྱི་དབུ་འབྱེད་མཛད་སྒོ་དང་ཧང་ཀང་སྤྱི་ཁྱབ་གསར་པའི་དམ་འབུལ་མཛད་སྒོའི་ཐོག་ལ་མཉམ་ཞུགས་ཀྱིས་འབྲེལ་ཡོད་གནས་ཚུལ་གསར་འགོད་བྱེད་མི་ཆོག་པའི་བཀོད་ཁྱབ་བཏང་འདུག་ད་ལྟ་ཧང་ཀང་ནང་གི་གཞུང་ལམ་དང་ལྕགས་ལམ། དེ་བཞིན་སྤྱི་པའི་སྤྲོ་སྐྱིད་གླིང་ག་སོགས་ལ་མི་རྣམས་འགྲོ་འོང་བཀག་སྡོམ་བྱས་ཡོད་པ་མ་ཟད། གཞན་ཡང་མི་མེད་གནམ་གྲུ་འཕུར་སྐྱོད་བྱེད་མི་ཆོག་པ་དང་། ལས་ཁུངས་འགའ་ཤས་ཀྱི་ལས་མི་ཚོ་ལ་རེས་གཟའ་ཕུར་བུ་ཉིན་ལ་སོ་སོའི་ནང་ནས་ལས་ཀ་ལས་དགོས་པའི་བཀོད་ཁྱབ་བཏང་འདུག་དེ་ཡང་རེས་གཟའ་མིག་དམར་ཉིན་ལ་ཨ་རིའི་སྲིད་གཞུང་གིས་ཧང་ཀང་ནང་གི་ཨ་རིའི་མི་སེར་ཚོ་ལ་སོ་སོ་ཡི་བདེ་འཇགས་སྐོར་ལ་གཟབ་གཟབ་གནང་དགོས་པ་དང་། གང་བྱུང་ཧང་ཀང་ཉེན་རྟོག་པ་ཚོ་ཡི་བརྙན་པར་ལེན་མི་ཉན་པའི་དྲན་གསོ་བཏང་འདུག་དེ་ཡང་ཧང་ཀང་ནང་གི་གཞི་གྲངས་ལས་ད་ལྟ་ཧང་ཀང་ནང་དུ་ཡོད་པའི་ཨ་མི་རི་ཀའི་བཟོ་ཚོང་ཁང་གི་གྲངས་འབོར་དེ་ལོ་རྒྱུས་ཐོག་ཉུང་ཤོས་ཆགས་ཡོད་པ་དང་། དེ་བཞིན་ཧང་ཀང་ནང་དུ་ཡོད་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་བཟོ་ཚོང་ཁང་གི་གྲངས་འབོར་ཀྱང་ཇེ་ཉུང་ཕྱིན་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་གནས་སྟངས་དེ་ནི་ཧང་ཀང་དེ་བཞིན་འཛམ་གླིང་གི་མ་རྩ་ལྟེ་གནས་ཡིན་པའི་གོ་གནས་དེ་དེང་སང་རིམ་བཞིན་ཉམས་ཆག་འགྲོ་བཞིན་པའི་རྟགས་མཚན་གསལ་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ནང་དུ་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་རྒྱ་ནག་གིས་1984་ལོར་དབྱིན་ཇི་དང་རྒྱ་ནག་གི་མཉམ་འབྲེལ་གསལ་བསྒྲགས་གཞིར་བཟུང་གིས་དམ་ཚིག་བརྩི་སྲུང་བྱེད་དགོས་པ་དང་། ཧང་ཀང་གི་ཆེས་མཐོའི་རང་སྐྱོང་གི་ཐོབ་ཐང་དང་རང་དབང་། དམངས་གཙོ་ཡི་ཁེ་དབང་སོགས་ལ་གཅེས་འཛིན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། ཁོ་ཚོས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱ་ནག་གི་ཕྱི་གསལ་ནང་གསལ་མེད་པའི་སྲིད་ཇུས་དང་རྒྱལ་སྤྱི་ཡི་ཁྲོམ་རའི་དཔལ་འབྱོར་སྐོར་ལ་མགོ་བདེ་འཁྲབ་ཁྲིད་ཀྱི་བྱེད་སྟངས་ལ་ཁ་གཏད་བཅག་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་ནི་ད་ཕན་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་རྒྱ་ནག་གི་དཔལ་འབྱོར་འགྲོ་སྟངས་ལ་དམིགས་ནས་ཐུན་མོང་གི་དམིགས་བསལ་གསལ་བསྒྲགས་གནང་བ་ཐེངས་དང་པོ་དེ་ཆགས་ཡོད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།